ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས and welcome back to my channel. ང་ཧ་གོ་ར་ཡ་རྒྱུན་རིང་པོ་ཅིག་ང་བི་ཌིའོ་འདྲ་བཟོ་ཡ་རག་མ་སོང་ཡ། ག་ལབ་ན་ད་ང་ཚོ་དེ་ཁྲོམ་ས་ལ་ད་ཆེ་ཆ་འགྲོ་དེ་ར། མཉམ་དུ་ལ་ད་བི་ཟི་ཆགས་འགྲོ་འདུག་ཡ། མི་དེ་ཚོ་ལས་ཅ་ལག་ཉོས་ཡ་མ་དེ་ཚོ་བི་ཌིའོ་བཟོ་ཡ་གི་དུས་ཚོད་ཁོ་ལིང་མི་འདུག་ར། ཨ་ནི་ད་དེ་རིང་གཟའ་ཉི་མ་རེད། གནམ་གཤིས་དེ་རིང་གྲང་མོ་སྟོན་སོང་ར། ཆར་པ་རྒྱབ་ཆ་ཚང་བྱས་སོང་། ཨ་ནི་ད་ཅིག་བཟོས་ཤག་བསམ་སོང་། ཐུང་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་མཉམ་དུ་ལ་འདི་ཅིག་ལབ་བསམ་སོང་། ག་རེ་མི་མང་ཆེ་གི་ཡ། ད་མི་ང་རང་ངོ་ཤེས་པ་ཁ་ཤས་ཤིག་གི་ཡ་ག་ལ་ལབ་ཡ། དེ་ངས་འདི་ཁྱེད་རང་10་December གི་བི་ཌིའོ་བཟོས་ཤག་ལབ་སོང་ར་ཡ། ཡིན་ནའི་ད་ཁྱེད་ཐུགས་སྤྲོ་བཏང་རྒྱུ་འདི་ཚོ་ཅིག་ཁྱེད་ཀོ་བཟོས་མི་འདུག་ལ། གཞས་འཁྲབ་རྒྱུ་གཅིག་པུ་བཅས་ཀྱི་བི་ཌིའོ་བླུགས་ཤག་ལབ་སོང་ར་ཡ། ད་ངས་འོ་འདི་ལན་ཅིག་སྤྲད་འོ་བསམ་སོང་། ག་ལ་ན་ད་ངའི་རོགས་པ་དེ་ཚོ་བསམ་བསྡད་ཡོད་ན་ནི་ང་ཧ་གོ། ཁྱེད་རང་ཚོ་ཡང་དེ་འདྲ་བསམ་བསྡད་ཡོད་ས་ར། ཁ་ཅིག་ལབ་ན་ཡ། ད་ང་ཚོ་གཞས་འཁྲབ་མཁན་ར། གཞས་སྦྱང་། རི་ཧར་སལ་ཚང་མ་བྱེད་འོ་དོ། ཡང་དུག་ལོག་དེ་ཚོ་ཚང་མ་དེ་བྱེད། ཨ་ནི་བི་ཌིའོ་བཟོ་ཡ་ཁོ་ར་དུས་ཚོད་ཁོ་ར་རག་གི་མི་འདུག་ད་དེ་པྲེག་ཊིས་བྱེད་དགོས་རེད། བི་ཌིའོ་བཟོ་དགོས་རེད་ར་ཡ། གཉིས་ལས་ཀ་གཉིས་ཡོང་གི་མི་འདུག་ཨ། རོགས་པ་ནི་འདི་ག་སི་ངོ་ཤེས་པ་འདི་ག་སི་མེད་ར། སོ་སོ་གསར་པ་ཡིན་ཙང་ཡ་རོགས་པ་འདི་ག་སི་ངོ་ཤེས་པ་མེད་ར་ཡ། ཨ་ནི་ཁོ་བཟོ་རོགས་བྱེད་ད་ལབ་ན་ཡོད་འཚེར་པོ་འདུག་ར། ད་ལྟ་འདི་བི་ཌིའོ་གཞས་འཁྲབ་ཀྱི་བི་ཌིའོ་ཞིག་ད་འདི་སྙིང་རྗེ་ང་ར་ངོ་ཤེས་པ་བུ་ཞིག་ཡོད་ར་ཡ། ཁོ་ལ་ད་ནི་ཁོ་བཟོས། ཨ་ནི་ཁོ་གི་ཁ་པར་དེ་ནས་ང་ར་ལེན། ཨ་ནི་ངའི་བི་ཌིའོ་བཅུག་བྱས་ཡིན་པ། ཨ་ནི་འོ་འདི་རེད། ཨ་ནི་ག་ལ་འོ་ལས་བྱ། ད་ང་ཚོ་ཁྲོམ་ས་ད་ག་ལ་འོ་ཚང་མ་ཆུ་ཁེངས་ཤིག་མང་ཆེ། ག་ལ་ན་ས་སྐམ་པོ་ནི་ཆུ་འདི་ཆར་པ་བརྒྱབ། ད་དགོང་འོ་ད་ཆར་པ་བརྒྱབ་བྱེད་དུས་ཙམ་པ་ཡ་ཆུ་མང་ཆེ་ཁེངས་ཤག་ཨ་ནི་འོ་ཆེ་ནི་ཡ་སྙིང་རྗེ་དེ་རིང་ཞོགས་ཀས་མི་ལ་འདི་ཚོ་ནི་ཆུ་འདི་ཚོ་ཡ་མ་ཤོད་བྱེད་དེ་དོ། ཨ་ནི་ངས་བི་ཌིའོ་ཏིས་ཅིག་བཟོས་པ་ར། ད་འདི་ཡང་ང་ཚོ་ཁྲོམ་ས་གི་ཁྱི་རེད་ར། མོ་ཡ། མོ་ད་ནག་མོ་རེད། ཕ་གི་ནག་པོ་ཞིག་ད་ཁོ་མིང་ཕའི་ཊར་རེད། དེ་སྐར་ངས་སྐད་བཏང་བ་ད། ནག་མོ། ནག་མོ། ཡ། མོ་ཡ་ལས་ཡུལ་ཞུ་ཞིག་ཕའི་ཊར། ཡ། ཕའི་ཊར་ཡ། ཤོ། ཁོ་དཔེ་ཡག་པོ་སྙིང་རྗེ། ཁོ་སྐད་བཏང་བ་འདི་ལམ་སང་རེད། ཤོ་ཡ། ཨ་མ་ཁོ་ཡ་བསྡད་དེ་ཤི། ཡུལ་མ་ཤི་ཡ་ནག་མོ། ཕའི་ཊར། ཁོ་ལི་ནི་ཅེ། ཁོ་དཔེ་ཡག་པོ་རེད། ཁོ་ནག་འགྲོ་ཡོད། རྫིག་པོ་ཡོད། གདོང་པ་བསྟན་ཡ། ཕའི་ཊར་གདོང་པ་བསྟན་ཡ། བསྟན་ད། ཁོ་ཡི་ཤི་བསྟན་ད། ཕའི་ཊར་གདོང་པ་བསྟན་ད། རྫིག་པོ་ད། ནག་མོ་ད་དེ། ཧི་རོ་ཡིན་ནི་མོ། སེམས་པ་ན་ག་རེ་སྐད་ཆ་འཁོར་གི་འདུག་ལབ་ཨ། གལ་སྲིད་ང་ཚོ་འགྲོ་འགྲོ་བྱེད་ན་ཡ་ཁོ་ཚོ་ལ་ཡ་ཁ་ལག་ཡ་སུ་སྤྲད་ར་སྙིང་རྗེ། ད་ནག་མོ། ནག་མོ། ད་ཡུལ་མ་ཤ། ཡུལ་མ་ཤ། ཡུལ་མ་ཤ། གདོང་པ་བསྟན། མི་ཁ་ད་ད། ཁོ་ཡིན་འདུག་ཨ་མ་ད་ད་ཚོ་རི། དེ། ཆུ་དེ་དེ་འདྲ་ཁེངས་འདུག་ཁ་སུ་མ་དེ་ཚོ་ལེན་ན་ག་འདྲ་ལེ་བར་འཇོག་ཚར། ད་ད་ལྟ་དེ་གཙང་མ་བཟོས་ད་དེ། དེ་ང་ཚོ་20%འགྲོ་འདོད་ར། ཁ་ནས་20%ལས་ད་སྤྲད་30སྤྲད་ཤོད་ད། ཆུ་འཐུང་དེ། པུ་ར་ད་དེ། ཆུ་དེ་འདྲ། ཆུ་ཡ་འཁྱིལ་དེ་ར་ཡ་འདི་ཚང་མ་ཡ་ཆུ་མ་བཏོན་ཅི་ས། མ་རེད་ལོ། ད་ངའི་ཁྲོམ་ས་ར་ཅ་ལག་ཡ་མང་པོ་ཡོད་ར། ཏིས་མ་ཤ་མ་སྟེ། ཏིས་ག་རེ་མང་བྲལ་ལ། ད་ཅ་ལག་བཟོས་མེད་ཡོ། ཨོ་ཁེ། ད་ངས་ང་རང་ག་ལི་ག་ཅིག་ཁྱོད་ཚོ་ལ་ད་སྟོན་སོང་ཡ། ཨ་ནི་ངས་ད་ང་ཚོ་ག་ལི་གཞན་པ་ཡང་ཡོད་ར་ཡ། ག་ལི་པྲེམ་ག་ལི་ཡོད་རེད། བུ་ཌ་ག་ལི་ཡོད་རུང་དེ་ལ་ཆུ་ད་ག་རང་འཁྱིལ་བསྡད་ཤག་ར་ཡ། ཨ་ནི་ཉིན་དེ་མི་ལ་དེ་ཚོ་ཆུ་མར་བཏོན་འགྲོ་བྱེད་བསྡད་ཤག་ད་དེ་རིང་གཟའ་ཉི་མ་ར་ཡ། ད་གནམ་གཤིས་ད་ད་ལྟ་ད་ཨ་རེ་ད་ཤ་ད་ཅིག་ཨེ་ཙམ་ཅིག་ད་ད་གིན་ཞོགས་ཀས་ཆར་པ་བརྒྱབ་བྱས་ས། ད་ཉི་མ་ཡག་པོ་ཤར་ན་འགྲིག་ས་རེད། ཨ་ནི་དེ་རིང་གཟའ་ཉི་མ་ར་ཚོང་ཡག་པོ་ཡོང་གི་ར། ཞེ་པོ་ན་ཆར་པ་བརྒྱབ་བྱེད་དུས་ཙམ་པ་ཡ་ཀ་སི་ཊོ་མར་དེ་ཚོ་སླེབས་དགོས་ར་མི་འདུག་ར་ཡ། ཆ་སིམ་པོ་དཔེ་ཚོང་མ་ཡོང་། ཨ་ནི་དེ་ཆུ་འཁྱིལ་གྱི་ད་མཐོང་ས་དེ། ངས་ནི་སེ་མཐོང་གི་དེ། སྙིང་རྗེ། ཨ་ནི་ལན་ལི་ད་ད། ཆེ་ཡ། ད། ཨ་ནི་ལན་ལི་དེ། སྙིང་རྗེ་ཞིག་མཐོང་དེ་མོ། སུ་རེད་འདི། ཧེ་ལོ། ཧེ་ལོ། ཁྱོད་མིང་ག་རེ། ཧེ་ལོ། འདི་སུ་རེད། ཧེ་ལོ། གུ་ར་རེད། ཡ་རེད། ད་རྒྱུང་ཨ་ནི་ལོང་ལོ། ཇུ་ཨ། དེ་ང་ཚོ་ཡ་ཁྲོམ་ས་དེ་ཡ་སྤྱི་ཟླ་2་པའི་གི་ཏ་རིག་15་ལ་རེད་ར། མཐའ་མ་དེ་རེད། ཨ་ནི། ད་དེ་རིང་གཟའ་ཉི་མ་ར་ཚོང་ཧང་མ་སི་ག་འདྲས་ཡོང་གི་ཡོད་ན་འགོ་ཚུགས་མི་འདུག་ག་ཆར་པ་བརྒྱབ་བྱེད་ད་ཡ་ནི་ཆར་པ་བརྒྱབ་ན་མི་ཀ་སི་ཊོ་མར་དེ་ཚོ་སླེབས་མི་འདུག་མ་སླེབས་ན་ནི་ག་ཚོང་ཡོད་ར། ད་ཆར་པ་ཆད་ན་འགྲིག་ས་ར། ད་ཏིས་ད་ཆད་ད་ཆད་ཉི་མ་ཡག་པོ་ཤར་བྱེད་ན་ནི་མི་ཅ་ལག་དེ་ཚོ་ཉོ་ག་སླེབས་བྱེད་ར། ཨ་ནི་ད་ལོ་ལོ་གསར་ཁྲོམ་ས་རང་ལ་རེད་ཤག་ར་ཡ། ད། ཨོ་ཁེ། ད་ང་ཡ། ནམ་རྒྱུན་ནས་ཡ་ལོ་གསར་ག་དུས་ནས་ནང་མི་མཉམ་དུ་བཏང་གོ་ར་ཡ། ད་དེ་རིང་ནང་ད་ལོ་ནང་མི་ཡོད་མ་ར་ཁྱེད་ཚོ་འགྲོ་ཚོར་བ་ཞིག་སླེབས་འདུག་ར་ཡ། ད་ཡིན་ནའི་ཁྱེད་མ་ཨ་སུ་ཁོང་ཚོ་ཡོད་ར། ཨ་སུ་ཁོང་ཚོ་ནང་མི་ཡོད་ར། མོ་ཡོད་ར། མོ་ང་ཨེན་ཊར་ཊེན་ཅིག་ར་བྱས་ལ། རེད། ཡ་ཡ། ཨ་ནི་ང་བརྙན་ཐུང་དེ་ད་ག་རང་བཞག་གི་ཡིན། ཨ་ནི་ཚང་མ་ལ་ཚོང་ཡག་པོ་ཡོད་རེ་བ་ཡོད། ཨ་ནི་Happy Sunday. Bye. Love. Bye.